རྒྱ་གར་གྱི་གནའ་བོའི་བྱམས་བརྩེ་དང་འཚེ་བ་མེད་པའི་བསམ་བློ་དེ་དེང་རབས་ཀྱི་སྤྱི་ཚོགས་ལ་དགོས་མཁོ་དང་ཕན་ཐོགས་ཆེན་པོ་ཡོད་པ་གོང་ས་མཆོག་གིས་བཀའ་གནང་འདུག། ནིའུ་ཡོག་གྲོང་ཁྱེར་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཐབས་ཐད་ཚོགས་འདུ་ཞིག་ཚོགས་འདུག། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གཉིས་ལ་ཁོང་ཐུག་འཕྲད་བྱེད་དུ་མ་བཅུག་པ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་སྐྱོན་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་6པའི་ཚེས་6དང་ཕྱི་ལོ་2019ལོའི་ཟླ་བ་8པའི་ཚེས་6རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། རྒྱ་གར་གྱི་གནའ་བོའི་བྱམས་བརྩེ་དང་འཚེ་བ་མེད་པའི་བསམ་བློ་དེ་དེང་རབས་ཀྱི་སྤྱི་ཚོགས་ལ་དགོས་མཁོ་དང་ཕན་ཐོགས་ཆེན་པོ་ཡོད་པ་གོང་ས་མཆོག་གིས་བཀའ་གནང་འདུག། ཟླ་བ་འདིའི་ཚེས་5ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མི་རིགས་ཁག་ཅིག་ལ་མགོན་པོ་གང་ཉིད་ཀྱི་ཆོས་ལུགས་ཚང་མ་ལ་གུས་བརྩི་གནང་གི་ཡོད་ན་ཡང་། རྒྱ་གར་ནང་མི་ལོ་3000ཙམ་གྱི་གོང་ནས་དར་ཁྱབ་བྱུང་བའི་ཞི་གནས་དང་ལྷག་མཐོང་གི་རྣམ་གཞག་དང་། བྱམས་བརྩེ་དང་འཚེ་བ་མེད་པའི་ཉམས་ལེན་གྱིས་རྒྱ་གར་གྱི་གནའ་བོའི་བསམ་བློ་དེ་ཚོ་དེང་རབས་ཀྱི་འཛམ་གླིང་ལ་ཕན་ཐོགས་དང་དགོས་མཁོ་ཆེན་པོ་ཡོད་པ་བཀའ་གནང་འདུག། Buddha himself, you see, told us, "O monks, sort of a follower of Buddha," he said, he advised us, "You should not accept my teaching out of faith, out of devotion, but rather thorough investigation and experiment." བསམ་བློ་དེ་ཚོ་དེང་རབས་ཀྱི་འཛམ་གླིང་དེ་དགོས་མཁོ་ཆེན་པོ་ཡིན་དོན་ནི། དེང་སང་དཀའ་རྙོག་དང་མི་གསོད་ཁྲག་སྦྱོར་ཤིན་ཏུ་མང་བོ་ཡོང་བཞིན་པའི་ཁར། ཐ་ན་ཆོས་ལུགས་ཁག་གིས་ཀྱང་མི་གསོད་ཁྲག་སྦྱོར་ཡོང་གཞི་བཟོ་གི་ཡོད་པར་བརྟེན། དུས་ཚོད་འདི་འདྲ་ཞིག་ལ་རྒྱ་གར་གྱི་འཚེ་བ་མེད་པའི་ལྟ་སྤྱོད་ནི་ཤིན་ཏུ་ནས་གལ་འགངས་དང་ཕན་ཐོགས་ཆེན་པོ་ཡིན་པ་མ་ཟད། དེ་ཚོ་ཡང་རྨོངས་དད་ཙམ་གྱིས་ཆ་འཇོག་བྱེད་རྒྱུ་མིན་པར། རྒྱུ་མཚན་གྱི་ཐོག་ནས་བརྟག་དཔྱད་བྱས་ནས་དགེ་མཚན་མཐོང་གི་ཡོད་པ་རེད་ཞེས་བཀའ་གནང་འདུག། ཡང་གོང་ས་མཆོག་གིས་ནཱ་ལེནྡྲ་གི་ཆོས་བརྒྱུད་ཀྱི་ནང་པ་ཚོས་དད་པའི་རྗེས་སུ་འབྲང་གི་མེད་པར་བརྟག་དཔྱད་ཀྱི་ལམ་ནས་བསམ་བློ་གཏོང་གི་ཡོད་པ་བཀའ་གནང་འདུག། So, like Nagarjuna and the Buddhapalita, Chandrakirti. སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་ནས་ཁོང་གི་གསུང་ལ་རྗེས་འཇུག་གདུལ་བྱ་ཚོས་བརྟག་དཔྱད་གནང་དགོས་པར་བཀའ་གནང་ཡོད་པ་བཞིན། མགོན་པོ་ཀླུ་སྒྲུབ་དང་སངས་རྒྱས་བསྐྱངས། ཟླ་བ་གྲགས་པ་བཅས་ནཱ་ལེནྡྲ་གི་མཁས་པ་ཚོས་སངས་རྒྱས་ཀྱི་བཀའ་ལ་ཡང་དྲང་ངེས་ཀྱི་རྣམ་གཞག་བྱས་ཏེ། སངས་རྒྱས་ཀྱི་བཀའ་ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་འགལ་ཟླ་བྱུང་ཡོད་ན་དགག་བྱ་གནང་གི་ཡོད་པ་ལྟ་བུར། ང་ཚོ་དེ་འདྲའི་སློབ་དཔོན་ཚོ་སྲོལ་རྒྱུན་གྱི་སློབ་མ་ཡིན་པས། སངས་རྒྱས་ཀྱི་བཀའ་ལ་ཡང་ང་ཚོས་དོགས་དཔྱོད་དང་དྲི་བ་བཀོད་པ། དཔང་རྟགས་དང་གཞི་རྩ་ཡོད་མེད་བརྟག་དཔྱད་བྱེད་ཀྱི་ཡོད་ན། ང་ཚོའི་བསམ་བློ་གཏོང་སྟངས་ནི་ཧ་ཅང་ཚན་རིག་དང་མཐུན་པ་ཞིག་རེད་ཞེས་བཀའ་ཕེབས་འདུག། བོད་ཀྱི་བླ་ན་མེད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཟའ་སྤེན་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་འཐུས་མི་རྣམས་ལ་རྒྱལ་བའི་ཕོ་བྲང་ནང་མཇལ་ཁ་དང་བཀའ་སློབ་སྩལ་འདུག། ཨ་མི་རི་ཀའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་དྲུག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་རྒྱལ་བའི་གཟིམ་ཆུང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་བའི་བཅར་བའི་སྐབས་སུ། ཐོག་མར་གོང་ས་མཆོག་གིས་ཆེས་མཐོའི་ཨ་རིའི་དམིགས་བསལ་སྐུ་ཚབ་རྣམས་ལ་འཚམས་འདྲི་གནང་བ་དང་སྦྲགས། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞི་གལ་གནད་དང་ངོ་སྤྲོད་སོགས་མཛད་པ་མ་ཟད། དེང་སྐབས་གང་ཉིད་ནས་རྒྱ་གར་གྱི་གནའ་བོའི་རིག་གཞུང་ཁག་བསྐྱར་གསོ་གནང་ཐབས་གནང་གི་ཡོད་སྐོར་བཀའ་སྩལ་འདུག། དེ་ནས་གོང་ས་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་གསོ་ཁག་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་འཇོག་ཐབས་མཛད་བཞིན་པའི་སྐོར་བཀའ་སྩལ་འདུག། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རྣམ་པས་ཁོང་རྣམས་འཚམས་གཟིགས་འདི་བརྒྱུད་ནས་ཨ་རི་དང་བོད་མིའི་བར་གྱི་འབྲེལ་ལམ་སྔར་ལས་གོང་འཕེལ་གཏོང་རྒྱུ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཁག་འགྲུབ་ཐབས་སུ་ཁོང་རྣམ་པས་འབད་བརྩོན་གནང་རྒྱུ་ཡིན་པ་གསུངས་འདུག། ཡང་ཨ་མི་རི་ཀའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་དྲུག་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་དེ་བཞུགས་སྒར་རྡ་རམ་ས་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཉིས་ལ་མཇལ་འཕྲད་གནང་ཡོད་པ་རེད། ཨ་རིའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་སླད་བོད་མིའི་སྒྲིག་འཛུགས་ལ་མུ་མཐུད་དུ་རོགས་སྐྱོར་གནང་རྒྱུ་ཡིན་པ་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཌེ་ཝིད་ཕེ་རེ་ཛི་ལགས་ཀྱིས་གསུངས་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། The United States government, through USAID and the State Department, will continue the work with the Tibetan communities in ཨ་མི་རི་ཀའི་གཞུང་གི་རོགས་སྐྱོར་ལས་གཞི་དང་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བལ་ཡུལ་དང་རྒྱ་གར་སོགས་ནང་གནས་སྡོད་བོད་རིགས་རྣམས་ཀྱི་འཚོ་བའི་ཆ་རྐྱེན་ཡར་རྒྱས་གཏོང་རྒྱུ་ཡིན་པའི་ཁར། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་ཆེད་མུ་མཐུད་ནས་རོགས་རམ་གནང་རྒྱུ་ཡིན་ཞིང་། ལྷག་པར་དུ་བོད་མི་རྣམས་ཀྱི་ངོ་ཚབ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་མཐོར་བཏང་སྟེ། འབྱུང་འགྱུར་གྱི་འགོ་ཁྲིད་ནུས་པ་སྐྱེད་སྲིང་སླད་ཨ་མི་རི་ཀའི་གཞུང་ནས་མུ་མཐུད་ནས་རྒྱབ་སྐྱོར་དང་རོགས་རམ་གནང་རྒྱུ་ཡིན་པ་གསུངས་སོང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་དུ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་David Price ལགས་དང་། ཚོགས་གཞོན་སྐུ་ཞབས་Van Buchan རྣམ་གཉིས་ཚུད་པའི་གྲོས་ཚོགས་འཐུས་མི་ལྷན་རྒྱས་ཆེད་ཕེབས་གནང་སྟེ། སྐུ་ཞབས་David Price ལགས་ཀྱིས་ང་ཚོ་རྡ་རམ་ས་ལར་འབྱོར་བའི་སྐབས་རྡ་སར་བོད་མི་རྣམས་ཀྱིས་སྣེ་ལེན་ཞུ་ཕྱོགས་དང་། འདི་ཁུལ་གྱི་བོད་མི་རྣམས་ཀྱི་དགའ་བསུ་ཡི་འཚམས་འདྲི་ཞུ་སྟངས་ལ་གཞིགས་ན། ང་ཚོའི་བར་ལ་དམིགས་བསལ་གྱི་ཁ་བྲལ་ཐབས་མེད་པའི་འབྲེལ་བ་ཆེན་པོ་ཞིག་ཡོད་པ་གསལ་པོ་རེད་འདུག་ཅེས་ཁོང་གིས་འགྲེལ་བརྗོད་གནང་བ་དང་འབྲེལ། Working with Tibetan communities in Tibet, education and cultural exchange programs. བོད་ནང་གི་བོད་མི་ཚོ་དང་ལྷན་དུ་མཉམ་ལས་བྱས་པའི་ཐོག་ཕན་ཚུན་བར་ལ་ཤེས་ཡོན་དང་རིག་གཞུང་བརྗེ་ལེན་གྱི་ལས་གཞི་སོགས་ཡོད་པ་མ་ཟད། ཨ་མི་རི་ཀའི་གཞུང་གི་རྒྱབ་སྐྱོར་འོག་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་བོད་སྐད་ཀྱི་ལམ་ནས་མི་མང་ལ་རྒྱང་སྲིང་ཞུ་བཞིན་ཡོད་ཅིང་། ད་དུང་བོད་མི་དང་འབྲེལ་བའི་ལས་གཞི་མང་པོ་ཞིག་ཡོད་པ་ཁོང་གིས་གསུངས་ཡོད་པ་རེད། Tibetan language broadcasts into Tibet through the Voice of America and Radio Free Asia and many more projects. སྐབས་དེར་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་གཞུང་ཞབས་རྣམ་པ། དེ་བཞིན་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་སོགས་ཀྱི་འབྲེལ་ཡོད་ལས་བྱེད་རྣམས་ལྷན་འཛོམས་གནང་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བོད་མིའི་སྒྲིག་འཛུགས་ནི་ཡང་དག་པའི་མང་གཙོ་ལམ་ལ་བསྐྱོད་བཞིན་ཡོད་པའི་ཁར། ད་བར་ཨ་མི་རི་ཀའི་གཞུང་ནས་བོད་མི་ཚོར་གནང་བའི་རོགས་དངུལ་རྣམས་ཚུལ་མཐུན་ངང་བེད་སྤྱོད་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་ཅིང་། ཐེངས་འདིའི་གྲོས་ཚོགས་འཐུས་མི་རྣམས་བཞུགས་སྒར་རུ་དངོས་སུ་བཅར་ཐུབ་པ་འདི་ཡིས་བོད་ནང་གི་བོད་མི་ཚོར་བརྡ་ལན་གསལ་པོ་ཞིག་སྤྲད་ཡོད་པ་སྲིད་སྐྱོང་མཆོག་གིས་འདི་ལྟར་བརྗོད་གནང་སོང་། The congressional delegation will speak for justice, speak for truth, speak for freedom. ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཚོས་དྲང་བདེན་དང་བདེན་པ། དེ་བཞིན་རང་དབང་སོགས་ཀྱི་ཆེད་དུ་རྒྱབ་སྐྱོར་གནང་རྒྱུ་ཡིན་པ་འདི་ནི་བོད་མི་ཚོའི་རེ་བ་དང་མངོན་འདོད། ད་དུང་མུ་མཐུད་ནས་འཐབ་རྩོད་བྱེད་དགོས་པ་བརྡ་ལན་རེད་ཅེས་གསུངས་སོང་། ཡང་ཉིན་དེའི་ཕྱི་དྲོ་ཕྱག་ཚོད་3་པ་ཡོལ་ཙམ་ལ་ཨ་མི་རི་ཀའི་གྲོས་ཚོགས་སྐུ་ཚབ་ཚོགས་ཆུང་དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་སུ་ཕེབས་ཡོད་ཅིང་། སྐབས་དེར་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། ད་ཐེངས་ཆེད་བཅར་ཞུས་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཕལ་ཆེ་བ་ནི་དེ་སྔ་བོད་ཀྱི་གནད་དོན་ཐོག་ལ་དམིགས་བསལ་གྱི་འབྲེལ་བ་མེད་པ་ལྟ་བུ་རེད། འོན་ཀྱང་འདི་ལོ་2018་ལོར་ཨ་རིའི་སྐུ་ཚབ་དོན་གཅོད་བརྒྱུད་ནས་འབྲེལ་བ་ཆགས་པ་ཞིག་རེད་འདུག་ཅེས་འགྲེལ་བརྗོད་གནང་སོང་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གྲོས་ཚོགས་འཐུས་མི་རྣམས་ལ་ཨ་རི་ཡི་བོད་དོན་དམིགས་བསལ་འབྲེལ་མཐུད་པ་སླར་གསོ་དགོས་པའི་ཞུ་སྙན་ཕུལ་ཡོད་པ་འགྲེལ་བརྗོད་གནང་བ་དང་འབྲེལ། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་འབྲེལ་བའི་སྐོར་ཁོང་རྣམས་ལ་སྙན་སེང་ཞུས་ཡོད་པ་བརྗོད་སོང་། ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དེ་རྒྱབ་སྐྱོར་གྱི་ཚོགས་ཆེན་འདི་གནད་འགག་ཞེ་པོ་བརྩི་གི་ཡོད། ང་ཚོས་བརྩིས་པ་ཙམ་མ་རེད། རྒྱ་ནག་གིས་ད་འདིའི་ཚོགས་ཡ་ལ་འགོག་རྐྱེན་ཞེ་པོ་སྤྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་དེ་ཕྱག་དེབ་ཅིག་ཕུལ་བཞག་ཡོད། ད་ཕྱག་དེབ་འདི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བདུན་པ་བར་གྱི་ཨ་ནི་གྲོས་ཆོད་བཞག་བཞག་པ། ད་འདི་ནང་ལ་དྲུག་པ་བར་དུ་འདི་དེབ་འདི་ནང་ལ་ཡོད་རེད། བདུན་པ་འདི་ང་ཚོས་ཟུར་དུ་སྙན་ཞུ་མཉམ་དུ་ཕུལ་བཞག་ཡོད། གཞན་ཡང་སྐབས་དེར་བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ཨ་མི་རི་ཀའི་གྲོས་ཚོགས་སྐུ་ཚབ་ཚོགས་ཆུང་གི་འཐུས་མི་ལྷན་རྒྱས་དང་འབྲེལ་ཡོད་ལས་བྱེད་སོགས་ལ་བོད་ཀྱི་སྲོལ་རྒྱུན་གྱི་ཞབས་གཞས་གཟིགས་འབུལ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་རུ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཐབས་ཀྱི་ཚོགས་འདུ་ཞིག་ཚོགས་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་དམིགས་བསལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱིས་བསླབ་གཞིའི་རྩ་འཛིན་གྱི་ཡིག་ཆ་གཏན་འབེབས་གནང་བར་ཚོགས་མི་ཚང་མས་གོ་བསྡུར་གྱིས་མོས་མཐུན་བྱུང་ཡོད་པ་དང་། ཚོགས་ཞུགས་པ་གཞན་ཚོས་ཀྱང་ཚོགས་འདུ་འདི་བརྒྱུད་ནས་སྐད་ཡིག་སློབ་ཁྲིད་བྱེད་ཐབས་དང་། བྱིས་པའི་རྨང་གཞིའི་སློབ་གསོའི་སྐོར་ལ་སྔར་ལས་ལྷག་པའི་གོ་རྟོགས་བྱུང་ཡོད་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་ཚོགས་ཆེན་ཐེངས་དང་པོ་དེ། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ཕྱི་ཟླ་8་པའི་ཚེས་2་དང་3་ཉི་མ་གཉིས་ཀྱི་རིང་སྐོང་ཚོགས་གནང་བ་དང་། ཚོགས་མགོན་དུ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས། ཕ་མ་དང་བུ་ཕྲུག་ཚོས་བོད་ཀྱི་སྐད་ཡིག་ལ་དོ་སྣང་ཆེན་པོ་བྱེད་དགོས་པ་སོགས་ཀྱི་བཀའ་སློབ་ལམ་སྟོན་གནང་སོང་། བོད་ཡིག་བོད་སྐད་ཡག་པོ་ཤེས་པ་ཡིན་ན། བོད་ཡིག་དེ་ལས་སླ་པོ་ཅན་ཤེས་འགྲོ་གི་རེད། བྱས་ཙང་དེ་ཡིན་དུས་ཙང་ནས་སྔོན་ལ་ཡང་བོད་སྐད་ཀྱི་ཐོག་ནས་རེད་པ། བོད་སྐད་བསླབ་ཟེར་ན་ང་ཚོ་འཛིན་གྲྭ་ཚུགས་ནས་བསླབ་ཡ་ཞེ་པོ་ཞེ་པོ་གལ། ད་སྤྱིར་བཏང་ད་བསླབ་སྟངས་ཅིག་ད་ཡོད་རེད། དེ་ལས་དེ་ཁ་ལབ་རྒྱག་ཡ་ཅིག་ད་ཡོང་སྲིད་པ་རེད། དེ་ལ་གཙོ་བོ་གཙོ་བོ་ཁྱིམ་ཚང་སོ་སོ་ནང་ནས་དེ་གནང་དགོས་འདུག་བ། རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་འདོད་ཡོད་ན་ང་ཚང་བོད་སྐད་རྒྱག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ཕྲུ་གུ་ཚོ་བོད་ཡིག་ཤེས་པ་བཟོ་དགོས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་ཕ་མའི་ལས་འགན་གྲུབ་པ་རེད། ཡང་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་པའི་སློབ་ཕྲུག་ཚོར་དམིགས་ནས་བསྒྲིགས་གནང་བའི་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཐབས་སོགས་ཀྱི་བསླབ་གཞིའི་རྩ་འཛིན་གྱི་སྐོར་ལ། ཤེས་རིག་བཀའ་བློན་མཆོག་ནས་ངོ་སྤྲོད་གསུང་བཤད་གནང་སོང་། འདི་ལ་ཕ་མ་ཚོ་གི་འགན་ཡོད་རེད་ཟེར་ནས་ཞུ་ཡས་ཡིན། དེ་འདྲ་སོང་ཙང་ང་ཚོ་ཚང་མས་ཀྱི་གནང་པ་ཡིན་ན་འགྱུར་བ་ཅིག་བཏང་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་ད་ཅིག་ཤེས་རིག་ལས་ཁུངས་ཀྱི་ཐོག་ནས་བཞེས་ཐུབ་ཆ་ཤས་ཆེན་པོ་བཞེས་ཐུབ་ཡས་དེ་ག་རེ་ཡོད་ལབ་ན། ང་ཚོས་ད་ལྟ་བསླབ་གཞི་རྩ་འཛིན་དེ་ཐོག་ལ་རེད་བ། བསླབ་གཞི་རྩ་འཛིན་དེ་ང་ཚོ་ཅིག་ཚང་མ་ལ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་པའི་ད་གཟའ་མཇུག་སློབ་གྲྭ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཚང་མ་ལ་ནི་ཅིག་སྤྱི་ལ་ཁྱབ་པའི་གི་ཨ་ནི་ང་ཚོའི་བསླབ་གཞི་རྩ་འཛིན་དེ་གཏན་འབེབས་ཅིག་གནང་ཐུབ། སློབ་གྲྭའི་གི་དགེ་རྒན་གཅིག་པུ་མ་ཡིན་པར་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་བསླབ་གཞི་རྩ་འཛིན་ལ་དོ་སྣང་གནང་དགོས་ཡ་དེ་དཔེ་གནད་འགག་ཆགས་ཤག་བསམ་གྱི་འདུག་བསླབ་གཞི་རྩ་འཛིན་དེ་ཁོ་ཚོས་གི་ད་ལྟ་དེ་བསླབ་གཞི་རྩ་འཛིན་ག་འདྲ་ཞིག་ཡོང་དགོས་མེད་དེ་རགས་བསྡུས་ཅིག་ད་ལྟ་དེ་མར་བཏོན་བསྡད་པ་ཞིག་ལ། འདི་ནང་ལོགས་ལ་ཡ་དེ་ལ་ཡ་དོན་ཚན་ལྔ་ཞིག་མར་བཏོན་བཞག་དཔེར་ན། ཉན་ཡ། བཤད་ཡ། ཀློག་ཡ། ད་ག་ནང་བཞིན་བྲིས་ཡ། འདི་གི་གལ་གནད་ཀྱི་ཚིག་གནད་དོན་གྱི་ཚིག་གལ་ཆེན་པོ་ག་ཡིན་པ་ཅིག་འདི་འདྲའི་གི་ལས་འདི་ཅིག་མར་ཅིག་བྲིས་བཞག་འདི་ཁེ་ཕན་ཆེན་པོ་ཅིག་མཐོང་སོང་། འདི་ནི་མ་འོངས་པར་ལེགས་ཆ་ལེན་ཡ་མང་པོ་ཞིག་འདི་ནི་འདུག་དེ་ད་རེས་འདི་ཤེས་རིག་གི་བསླབ་གཞི་རྩ་འཛིན་ཅིག་རགས་ཙམ་ཅིག་གཏན་འབེབས་བྱས་པ་དེ་ཨ་ནི་གཙོ་ཆེ་ཤོས་ང་ཚོ་ག་རེ་ལབ་ན་ད་བསླབ་གཞི་རྩ་འཛིན་ཅིག་གཏན་འབེབས་བྱེད་ཐུབ་པ་ཡིན་ན་ཅིག་བསླབ་གཞི་གི་ལམ་སྟོན་ཅིག་དང་ཨ་ནི་དེ་ཐབས་ཤེས་ག་འདྲ་ཞིག་བྱས་ནས་ཨ་ནི། གན་གཅིག་དགོས་ཨ་ནི་དེ་གི་ཅིག་ང་ཚོ་རྩ་འཛིན་གྱི་ཡིག་ཆ་ཟེར་མ་གཏོགས་དེ་ཡང་སློབ་དེབ་དང་དེ་འདྲ་ཞིག་གས་མ་རེད། སྤྱིར་ནས་ང་ཚོ་སྦེལ་ཇམ་གྱི་ཆོས་རིག་འཛིན་སྐྱོང་གི་སློབ་གྲྭ་ཁག་ལ་མཚོན་པ་ཡིན་ན་ད་ལྟ་བསླབ་གཞི་རྩ་འཛིན་གྱི་ཅིག་འཆར་འགོད་སུ་སྤེལ་དང་སྤེལ་བཞིན་པ་ཞིག་རེད། དེ་ཡིན་ནའང་ད་རེས་དེའི་ཐོག་ནས་ནི་ཕར་ཅིག་ཕར་འགྲོ་རྒྱུ་བྱས་ནས་ནི་དགེ་རྒན་རྣམ་པ་མཉམ་དུ་གྲོས་བསྡུར་བྱས་ཀྱི་དེའི་སྒོ་ནས་ཡར་རྒྱས་ག་རེ་གཏོང་དགོས་དེའི་ཐོག་ལ་ཧ་ལས་པ་ཕན་ཐོགས་སོང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱིས་གོ་སྒྲིག་བྱས་པའི་ཚོགས་འདུ་འདིའི་ཐོག་ཨ་རི་དང་ཁ་ན་ཌ། ཡོ་རོབ་སོགས་རྒྱལ་ཁབ་དྲུག་ནས་ཚོགས་བཅར་བ་མི་གྲངས་61འཛོམས་ཡོད་པ་བཞིན། ཚོགས་འདུའི་ཐོག་སློབ་གྲྭ་སྤྱི་ལ་ཁྱབ་པའི་བསླབ་གཞི་རྩ་འཛིན་ལག་བསྟར་བྱེད་ཕྱོགས་དང་། བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཐབས་དང་། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་ཁྲིད་གནང་ཕྱོགས་སྐོར་སོགས་ལ་ཟབ་སྦྱོང་གནང་ཡོད་པ་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གཉིས་ཁོང་ལ་ཐུག་འཕྲད་བྱེད་དུ་བཅུག་མེད་པར་འགོག་རྐྱེན་བཟོས་ཡོད་པ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་སྤེལ་རྒྱུའི་ལྟེ་གནས་ཁང་གིས་སྐྱོན་བརྗོད་བྱས་འདུག་ཟླ་བ་འདིའི་ཚེས་1ཉིན་སྐད་ཡིག་ཐོབ་ཐང་རྩོད་ལེན་བྱས་པར་བརྟེན་འཛིན་བཟུང་བྱས་ཡོད་པའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིན་ཞའོ་ཅུན་དང་ལིན་ཅི་ལའེ་གཉིས་ཕྱི་ཟླ་8པའི་ཚེས་1ཉིན་མཚོ་སྔོན་ཞིང་ཆེན་ཟི་ལིང་ཁུལ་དུ་ཡོད་པའི་ཏུང་ཁྲུན་བཙོན་ཁང་དུ་བཀྲ་ཤིས་དབང་ཕྱུག་ལ་ཐུག་འཕྲད་ཆེད་སོང་ཡོད་ན་ཡང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁྲིམས་ཆད་དང་ལེན་བྱེད་ཀྱི་མེད་པའི་ཁར། བཙོན་སྲུང་དོ་དམ་ལ་གཞོགས་འདེགས་བྱེད་ཀྱི་མེད་པའི་སྐོར་བརྗོད་ནས་ཐུག་འཕྲད་བྱེད་དུ་བཅུག་མེད་པ་རེད། འདིའི་ཐད་ཚེས་2ཉིན་ཁྲིམས་རྩོད་པ་ལིན་ཞའོ་ཅུན་གྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། 那个我跟那个令喜磊律师，我们大概是星期四早晨到那个东川监狱，扎西文瑟就关在那地方嘛。 ཁོང་གིས་ང་དང་ཁྲིམས་རྩོད་པ་ལིན་ཅེ་ལི་གཉིས་རེས་གཟའ་ཕུར་བུའི་སྔ་དྲོ་བཀྲ་ཤིས་དབང་ཕྱུག་བཙོན་འཇུག་བྱས་ཡོད་པའི་མཚོ་སྔོན་ཞིང་ཆེན་གྱི་བཙོན་ཁང་ལ་སོང་ནས། དོ་དམ་མི་སྣ་ཁོང་གཉིས་ཀ་བཀྲ་ཤིས་དབང་ཕྱུག་ལ་ཐུག་འཕྲད་དུ་ཡོང་བའི་འབྲེལ་ཡོད་ཡིག་ཆ་ཁག་སྤྲད་པ་ཡིན། ཆུ་ཚོད་ཕྱེད་ཀ་ལྷག་འགོར་བའི་རྗེས་སུ་པེ་ཅིན་ཁྲིམས་འཛིན་ལྷན་ཁང་ནས་རྒྱབ་གཉེར་ཡི་གེ་དགོས་པའི་ལན་སྤྲད་སོང་། ང་ཚོས་པེ་ཅིན་ཁྲིམས་འཛིན་ལྷན་ཁང་ལ་དེའི་སྐོར་ལ་རྒྱབ་གཉེར་གྱི་ཡི་གེ་འབྲི་བའི་ཐོབ་ཐང་སོགས་གང་ཡང་མེད་པ་གསལ་འདེབས་ཞུ་བ་དང་འབྲེལ། ཁྱོད་ཚོའི་བྱེད་སྟངས་འདི་ནི་ཁྲིམས་འགལ་རེད་ཞེས་བརྗོད་འདུག་གནད་དོན་འདིའི་ཐད་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས། རྒྱ་ནག་གཞུང་གི་དབང་འཛིན་པས་བཀྲ་ཤིས་དབང་ཕྱུག་གི་ཁྲིམས་རྩོད་པ་གཉིས་ད་རེས་ཁོང་ལ་ཐུག་འཕྲད་བྱེད་དུ་མ་བཅུག་པའི་འགོག་རྐྱེན་བཟོས་པ་དེ་རིགས་འཕྲལ་དུ་མཚམས་འཇོག་གིས། དྲང་བདེན་གྱི་སྒོ་ནས་ཁོང་ལ་ཉེས་འཛུགས་བྱས་པ་དེ་ཚོ་བསྐྱར་དུ་ཁྲིམས་ཞིབ་བྱེད་དགོས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་གཙོས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་དྲང་བདེན་མིན་པའི་ཁྲིམས་ཐག་བཅད་པ་དང་། བཀྲ་ཤིས་དབང་ཕྱུག་གིས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཞུ་གཏུག་བྱས་པ་དེ། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ངོ་བོ་བསྒྱུར་བ་དེ་ལ་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་ཡོད་པ་ལྟར། རྒྱ་ནག་གཞུང་གིས་ངེས་པར་དུ་བཀྲ་ཤིས་དབང་ཕྱུག་ཁོང་ལ་ཉེས་པ་མེད་པ་གོང་གཏུག་བྱེད་འདོད་ཡོད་པའི་བརྩི་བཀུར་བྱེད་དགོས་པ་དང་། ཁོང་གིས་ཁྲིམས་རྩོད་པ་ཐུག་འཕྲད་ཀྱི་ཐོབ་ཐང་སྤྲད་དགོས་པའི་འབོད་སྐུལ་བྱས་འདུག་ཡོ་རོབ་མཐུན་ཚོགས་ཀྱི་འབྲུག་གཞུང་ཚབ་པ་པད་མ་ཆོས་སྒྲོན་ལགས་དབུ་བཞུགས་ཐོག་ཧྥིན་ལན་འབྲུག་ནང་ཆོས་འཁོར་དུས་ཆེན་སྟབས་བསྟུན། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་འཕེལ་གཏོང་ཐབས་སྐོར་ལ་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་ཞིག་ཚོགས་ཡོད་པར། ནང་པ་དང་ཡེ་ཤུ་གི་མཉམ་དུ་ཚན་རིག་པ་དང་ཉམས་ཞིབ་པ་བཅས་ལྷན་ཞུགས་གནང་འདུག་འདིའི་སྐོར་ཀླུ་འབུམ་བཀྲ་ཤིས་ལགས་དང་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཡུ་རོབ་ཧྥིན་ལན་ནང་དུ་རྟེན་གཞི་བྱས་པའི་དྷ་ན་ཀོ་ཤ་རྙིང་མའི་དགོན་པར་རྒྱལ་སྤྱིའི་ཆོས་ལུགས་རིས་མེད་ཀྱི་ཚོགས་འདུ་གོ་སྒྲིག་གནང་འདུག་པས། འབྲུག་གཞུང་ཚབ་ཆེན་མོ་པད་མ་ཆོས་སྒྲོན་ལགས་དང་ཡེ་ཤུའི་ཆོས་དཔོན། ད་ག་ནང་བཞིན་ཚན་རིག་པ་བཅས་སོགས་ནས་མཉམ་ཞུགས་གནང་འདུག་དེ་ཡང་བོད་བརྒྱུད་ནང་བསྟན་དར་ཁྱབ་དེ་ཙམ་མེད་སའི་ཡུ་རོབ་ཀྱི་ཧྥིན་ལན་ནང་དུ་སྔ་འགྱུར་རྙིང་མའི་དྷ་ན་ཀོ་ཤ་གླིང་ཆོས་ཚོགས་ཀྱིས་གོ་སྒྲིག་ཞུས་ནས། ཕྱི་ཟླ་8པའི་ཚེས་3དང་4བཅས་ཉིན་གྲངས་གཉིས་ཀྱི་རིང་ལ། སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་དང་སྟབས་བསྟུན་ནས། བདེན་པ་བཞི་ཡི་སྐོར་རྒྱལ་སྤྱིའི་བགྲོ་གླེང་གི་ཚོགས་འདུ་ཆེན་མོ་ཞིག་དང་། དེ་བཞིན་ཡེ་ཤུའི་ཆོས་དཔོན་དང་ནང་པ། ཚན་རིག་པའི་དབར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའི་དགོངས་དོན་ལྟར། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གོང་འཕེལ་ཇི་ལྟར་གཏོང་མིན་ཐད་བགྲོ་གླེང་བཀའ་བསྡུར་གནང་འདུག་པས། ཚོགས་ཞུགས་པ་ཊེམ་པེ་རི་ས་ཁུལ་གྱི་ཡེ་ཤུའི་ཆོས་དཔོན་མ་ཏི་རེ་པོ་ལགས་ཀྱིས། འདི་ནི་འགྲོ་བ་མི་ཚང་མའི་ཐུན་མོང་གི་གྲོས་གཞི་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད། I'm very interested in this kind of dialogue we have as peoples of different faith. འདི་འདྲའི་བགྲོ་གླེང་འདིའི་ཐོག་ལ་དོ་སྣང་ཆེན་པོ་ཡོད་ལ། འདིར་ཆོས་ལུགས་འདྲ་མིན་གྱི་མི་སྣ་འཛོམས་ནས་མི་གཅིག་གྱུར་ཡིན་པར་བརྟེན། ང་ཚོའི་ཐུན་མོང་གི་ཁེ་ཕན་བསྒྲུབ་རྒྱུའི་ཆེད་བཟང་སྤྱོད་དང་ལྡན་པའི་འཚོ་བ་ལ་རོལ་རྒྱུ་གལ་ཆེན་པོ་ཡིན་པ་ངོས་འཛིན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་འདུག་ཧྥིན་ལན་ནང་དུ་འཚོགས་པའི་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་དེའི་ཐོག་ལ། སྦེལ་ཇམ་དང་ཧོ་ལན། ཌེན་མཱག། སུའེ་ཌེན། ཧྥིན་ལན། སྤེན། ཡུ་རོབ་སྤྱི་མཐུན་ལྷན་ཚོགས་བཅས་ཀྱི་འབྲུག་གཞུང་ཚབ་པ་པད་མ་ཆོས་སྒྲོན་ལགས་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་བ་དང་སྦྲགས། གསུང་བཤད་གནང་བའི་སྐབས་སུ། ད་རེས་འདིར་གཞོན་སྐྱེས་མང་དག་ཅིག་ཕེབས་བཞུགས་གནང་ཡོད་པ་ཚོས་ཡ་རབས་བཟང་སྤྱོད་ཀྱི་ཐོག་ལ་དོ་སྣང་འགུག་ཐབས་བྱེད་རྒྱུའི་ཐད་ལ། བསམ་བློ་གཏང་རྒྱུ་དེ་གལ་ཆེ་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། It's a young generation. How committed is that to this? གཞན་ཡང་སེམས་ཁམས་རིག་པ་བ་དང་ཉམས་ཞིབ་པ། ཚན་རིག་པ། དེར་མིན་འབར་མ་དང་ཀོ་རི་ཡ། ཐའི་ལེན། ཝེད་ནམ་སོགས་ཀྱི་ནང་པའི་མཁན་པོ་དང་བླ་མ་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད་ལ། ཟུར་ཉན་པ་དང་མང་ཚོགས་བཅས་མི་གྲངས་50་ལྷག་འདུ་འཛོམས་བྱུང་འདུག་དེའི་སྐོར་ཚོགས་འདུ་གོ་སྒྲིག་གནང་མཁན་དྷ་ན་ཀོ་ཤ་གླིང་རྙིང་མའི་ཆོས་ཚོགས་དེའི་བླ་མ་སྤྲུལ་སྐུ་གྲགས་པ་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཨ་ནི་ཉན་མཁན་ཐམས་ཅད་ཀྱིས་ཀྱང་ཧ་ལས་ཡག་གི་དེ་ནི་ཁོ་ཚོ་སྤྲོ་བ་དང་། དེ་ནས་ཕན་ཐོགས་ཆེན་པོ་བྱུང་སོང་ཟེར་ནས་ཞེ་དྲག་བཤད་སོང་། ཨ་ནི་དེ་ག་ནང་བཞིན་གྱི་དེ་ནི་ད་དེ་རིང་ང་ཚོ་འདི་གཙོ་བོའི་ཆ་ནས་དེ་ནི་ད་ལྟ་འཕགས་པའི་བདེན་བཞི་གི་ཐོག་ཁ་ལ་བཤད་དགོས་ཡ་དེ་གང་ཡིན་ཟེར་ན། སྤྱིར་བཏང་ང་ཚོ་ནང་པ་དེ་གཅིག་གྱུར་འདྲ་བོ་ཞེ་དྲག་མེད་བསྡད་པ་ཅིག་བྱས། ཨ་ནི་དཔེར་ན་ཐའི་གི་ནང་པ་དེ་ཚོ་ཡང་ཁོ་རང་ཐའི་གི་ནང་པ་གཅིག་པོ་ཉམས་ལེན་མ་གཏོགས་ཕར་ཚུར་འབྲེལ་བ་མེད་བསྡད་མཁན་འདྲ། དེ་ནས་བོད་པ་གི་ནང་པ་ང་ཚོ་བོད་པ་ཚོ་གཅིག་པོ་མ་གཏོགས་གི་གཞན་དག་ཁས་མ་ལེན་པའི་བཟོ་འདྲ། རྩ་བའི་གི་སངས་རྒྱས་ཀྱི་གསུང་གཅིག་པ་ཡིན་པ་ཡིན་ན་ཡང་། དེ་ནས་ཅིག་མི་རིགས་དང་ལུང་པ་གི་ཁོ་རང་ཆོས་ཉམས་སུ་ལེན་ཚུལ་གྱི་ཆེད་ལེན་ཚུལ་ལ་བརྟེན་ནས། ཨ་ནི་ང་ཚོ་ཐམས་ཅད་སུ་གཅིག་གྱུར་ཡོང་བ་གི་ལ་དཔེ་གོ་སྐབས་ཞེ་དྲག་མེད་པ་དེ་གི་རྒྱུ་མཚན་དུ་བྱས་ནས། དེ་ནི་ང་ཚོ་འདི་ནས་གྲ་སྒྲིག་ཞུས་པ་ཡིན། ཉིན་གྲངས་གཉིས་ཀྱི་ཚོགས་འདུ་དེའི་ཐོག་ཨེ་ཤི་ཡའི་ནང་པའི་བླ་སྤྲུལ་མཁན་པོ་ཙམ་མ་ཡིན་པར། སེམས་ཁམས་རིག་པའི་ཚན་རིག་པ་དང་། ཁྲིམས་ལ་མཁས་པ། འཕྲུལ་རིག་ཚན་པ། ད་ག་ནང་བཞིན་ཧྥིན་ལན་ནང་དུ་ཨིས་ཀོ་ཀིལ་པི་ཞུ་བའི་ཉམས་ཞིབ་སྡེ་ཚན་གསར་འཛུགས་གནང་མཁན་སོགས་ཀྱང་ཕེབས་ཞུགས་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ཀླུ་འབུམ་བཀྲ་ཤིས་ལགས་དང་། གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། འབྲས་ལྗོངས་ནང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཐོག་སློབ་གཉེར་ཆེད། ས་གནས་ཡུལ་མི་སློབ་མ་ཚོས་བོད་ཀྱི་སྐད་ཡིག་ལ་དམིགས་བསལ་གྱི་སྦྱང་བརྩོན་གནང་གི་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱིར་འབྲས་ལྗོངས་ལྟ་བུ་ཆ་མཚོན་ན། ས་ཁུལ་འདིར་བལ་པོའི་སྐད་ཀྱི་ཤུགས་རྐྱེན་ཧ་ཅང་ཆེན་པོ་ཡོད་པར་སོང་། ཁུལ་དེར་གནས་སྡོད་ཡུལ་མི་ཕལ་ཆེ་བས་རང་མི་རིགས་ཀྱི་སྐད་དང་། ཡང་ན་བལ་པོའི་སྐད་ཁོ་ན་མ་གཏོགས་བོད་སྐད་རྒྱབ་རྒྱུའི་གོམས་གཤིས་མེད་དུས། གསོ་བ་རིག་པའི་ནང་འཛུལ་ཞུགས་གནང་མཁན་སློབ་མ་ཁག་ཅིག་གིས་བོད་ཡིག་དང་བོད་སྐད་ཀྱི་གནས་ཚད་ཞན་པོ་ཡོད་པར་བརྟེན། སློབ་གཉེར་ཁང་གི་ངོས་ནས་ལོ་གཅིག་རིང་སྔོན་འགྲོའི་ཚུལ་དུ་བོད་ཡིག་དང་བོད་སྐད་ཐོག་དམིགས་བསལ་སྦྱོང་བརྡར་དང་སློབ་སྦྱོང་གནང་མུས་ཡིན་པ་རེད་འདུག། ཨ་ནི་གསོ་བ་རིག་པའི་གཞུང་ཚང་མ་ཨ་ནི་བོད་ཡིག་ནང་ལ་ཡོད་རེད་བ། རྒྱུད་བཞི་ལ་སོགས་པ་དེ་ཚོ་ཚང་མ་ཡོད་དུས། ཨ་ནི་བོད་ཡིག་དེ་ཡག་པོ་མེད་ན་གསོ་བ་རིག་པ་མགོ་ཚོས་ཀྱི་ཡོད་མ་རེད། དེ་བྱེད་དུས་བོད་ཡིག་ཡག་པོ་མེད་མཁན་ཚོ་ལ་ལོ་གཅིག་ལ་ཁོང་ཚོ་ང་ཚོས་དམིགས་བསལ་གྱི་བོད་ཡིག་བསླབ་བྱས་ནས་དེ་བཞག་གི་ཡོད་རེད། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཐོག་སློབ་སྦྱོང་བྱ་རྒྱུའི་ཆེད་དུ། བོད་ཀྱི་སྐད་ཡིག་གི་རྨང་གཞི་ཡག་པོ་དགོས་རྒྱུ་ནི་མེད་དུ་མི་རུང་བ་ཞིག་ཡིན་དུས། ད་ལྟ་གསོ་བ་རིག་པ་ལོ་རིམ་གཉིས་པའི་ནང་སློབ་གཉེར་བྱ་བཞིན་པའི་ས་གནས་ཡུལ་མིའི་སློབ་མ་ཁག་ཅིག་ལ། གསོ་བ་རིག་པ་སྦྱངས་པའི་གནས་སྐབས་སུ་བོད་པའི་སྐད་ཡིག་ཤེས་རྒྱུ་གལ་འགངས་ཆེ་ལོས་ཤིག་ལ་ངོས་འཛིན་ཞུ་གི་ཡོད་མེད་སྐོར་བཅར་འདྲི་ཞུས་པར། བོད་སྐད་ཡག་པོ་མ་ཤེས། ཨ་ནི་བྲིས་ཡག་ཀློག་ཡག་ཡག་པོ་མ་ཤེས་པ་ཡིན་ན། དེ་འདྲའི་ད་འགྲེལ་བ་ཀློག་དུས་སྐབས་སུ་འགྲེལ་བ་དེ་ཡང་ད་གཞུང་གི་ག་ས་གསོ་བ་རིག་པ་གི་ད་ག་ས་ཐ་སྙད་དང་དེ་འདྲའི་ཡོད་དུས་ཚབ་ལ་ང་ཚོ་ད་ཀློག་དུས་སྐབས་སུ་དཔེ་དཀའ་ངལ་འཕྲད་ཀྱི། ཨ་ནི་གལ་སྲིད་ང་ཚོ་བོད་ཡིག་དེ་ཡག་པོ་མ་ཤེས་པ་ན། ང་ཚོ་གཞུང་སྐད་ཡིག་གཞན་པ་ཐོག་ནས་གསོ་བ་རིག་པ་སྦྱང་ཡ་དེ་ཡོད་རེད་དེ། ཡིན་ནའི་ད་བོད་ཡིག་བརྒྱུད་ནས་སྦྱང་བ་ནང་བཞིན་ང་ཚོ་ལ་ད་གསོ་བ་རིག་པ་གི་དོན་དག་མགོ་ཚོས་ཡ་ཡིན་ནའི་རེད། གཞུང་ལ་ཡག་པོ་བྱས་ནས་ཧ་གོ་ཡ་ཆེད་དུ་བོད་ཡིག་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། གཙོ་བོ་དེ་ང་ཚོ་བོད་སྐད་ཐོག་ནས་བོད་ཡིག་རང་ལ་ང་ཚོ་ད་ལྟ་རྒྱུད་བཞིའི་གཞུང་དེ་སྦྱང་བཞིན་པ་སྦྱང་ཡིན་པ་སོང་ཙང་། ཨ་ནི་འདི་དེ་བོད་སྐད་དེ་ང་ཚོ་མ་གི་ར་རྒྱ་ཆགས་བསྡད་ཡོད་རེད། ཨ་ནི་དེ་མ་འོངས་པ་ལ་ཡང་ད་ག་རང་ང་ཚོ་བོད་སྐད་ལ་ད་དུང་ང་རང་ཡིན་པ་ན་ད་ལྟ་སྦྱང་དང་སྦྱང་བཞིན་པ་ཡོད་རེད། ད་ལྟ་མང་པོ་སྦྱང་དགོས་པ་མང་པོ་ཡོད་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གསོ་བ་རིག་པའི་ཐོག་སློབ་གཉེར་ཐོག་མར་འགོ་འཛུགས་གནང་སྐབས་སློབ་མ་དང་དགེ་རྒན་བར་ཕན་ཚུན་སྐད་ཀྱི་གོ་བརྡ་མ་འཕྲོད་པའི་དཀའ་ངལ་མང་དག་ཞིག་འཕྲད་ཡོད་པ་དང་། ཕྱིས་སུ་དགེ་རྒན་དང་སློབ་མ་རང་ངོས་ནས་བོད་ཀྱི་སྐད་ཡིག་ཐོག་སྦྱང་བརྩོན་གནང་པའི་འབྲས་བུར་ད་ཆ་གསོ་བ་རིག་པའི་གཞུང་ལུགས་ཐོག་མར་སློབ་ཁྲིད་གནང་སྐབས་དེ་ཙམ་གྱི་དཀའ་ངལ་འཕྲད་ཀྱི་མེད་པ་རེད་འདུག། ད་ལྟའི་གནས་སྐབས་སུ་ལ་ཡ་ཁོང་ཚོ་ད་ང་ཚོ་བོད་སྐད་ག་རེ་རྒྱག་ནས་ག་རེ་བཤད་ཀྱི་ཡིན་ན་ཆ་ཚང་ཡང་གོ་བ་ཡག་པོ་ཞིག་ལེན་ཐུབ་ཀྱི་འདུག། གོ་བརྡ་སྦྱར་ཐུབ་ཀྱི་འདུག། ཨ་ནི་ད་དེ་ད་ལྟ་མ་གཞུང་མ་སློབ་ཁྲིད་བྱེད་དུས་ཨ་ནི་དམིགས་བསལ་དཀའ་ངལ་མི་འདུག། འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འཛིན་སྐྱོང་འོག་བོད་ཀྱི་གསོ་བ་རིག་པའི་སློབ་གཉེར་ཁང་དེ་བཞིན་ཕྱི་ལོ་2017་ལོར་འགོ་འཛུགས་ཀྱིས་འདི་ལོ་ལོ་རིམ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཟླ་འདིའི་ཚེས་5་ཉིན་ཧོང་ཀོང་ནང་ངོ་རྒོལ་ལས་འགུལ་དེ་རིམ་པ་གསར་བ་ཞིག་ཏུ་སླེབས་ཏེ། དམངས་ཁྲོད་ནས་གཞི་རྒྱ་ཆེ་བའི་ལས་མཚམས་བཞག་ནས་ངོ་རྒོལ་བྱེད་པར་སྐུལ་འདེད་བྱས་ཡོད་པ་དེ་ལ། ལས་རིགས་མང་བོ་དང་དམངས་གཙོ་ཤོག་ཁག་གི་ལས་བཟོ་བ་རྣམ་པས་རྒྱབ་སྐྱོར་བྱས་ཡོད་པ་དང་། ཧོང་ཀོང་དམིགས་བསལ་གཞུང་གི་ལས་བཟོ་བའི་ཚོགས་པས་ལས་མཚམས་བཞག་པ་དེས་ཧོང་ཀོང་གི་དཔལ་འབྱོར་ལ་གནོད་ཚབས་ཆེན་པོ་ཡོད་པར་སེམས་ཁྲལ་བྱེད་ཀྱི་ཡོད་པ་དང་། ཧོང་ཀོང་ནང་མེ་འཁོར་སྐྱོད་མཚམས་འཇོག་རྒྱུ་དང་གནམ་ཐང་གི་གནམ་གྲུ་100་ལ་ཉེ་བ་འཕུར་སྐྱོད་མཚམས་འཇོག་བྱས་ཡོད་འདུག། དེ་བཞིན་ཧོང་ཀོང་གི་འགོ་ཁྲིད་ཁ་རི་ལེམ་གྱིས་ཉེ་བའི་ངོ་རྒོལ་ལས་འགུལ་འདིས་ཧོང་ཀོང་གྲོང་ཁྱེར་འདི་ཧ་ཅང་ཉེན་ཁའི་གནས་སྟངས་ཤིག་ཏུ་ཁྲིད་ཡོད་ཀྱང་། སྲིད་གཞུང་གིས་སྤྱི་པའི་སྒྲིག་འཛུགས་མཐའ་གཅིག་ཏུ་སྲུང་སྐྱོབ་བྱེད་རྒྱུ་ཡིན་པ་ནན་བརྗོད་བྱས་འདུག། ཧོང་ཀོང་ནང་ངོ་རྒོལ་བྱེད་མཁན་མི་གྲངས་420་ལྷག་འཛིན་བཟུང་བྱས་ཡོད་ཚུལ་ཧོང་ཀོང་གི་ཉེན་རྟོག་པས་བརྗོད་འདུག། ཧོང་ཀོང་གི་དམིགས་བསལ་སྲིད་འཛིན་ས་ཁུལ་ནང་ས་གནས་སྲིད་གཞུང་གི་སྤྱི་ཁྱབ་ཁ་རི་ལེམ་གྱིས་ཉེ་སྔོན་ཕྱི་ཟླ་6་པའི་ནང་དོགས་ཡོད་ཉེས་ཅན་མི་སྣ་རྒྱ་ནག་ལ་རྩིས་སྤྲོད་ཀྱི་ཁྲིམས་འཆར་བཏོན་པ་ནས་བཟུང་ཧོང་ཀོང་མི་མང་ཁྲི་ཚོ་མང་བོས་ཁྲིམས་འཆར་དེ་ཕྱིར་འཐེན་བྱེད་དགོས་པའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་བསྟུད་མར་སྤེལ་ཏེ་ཟླ་བ་གཉིས་ལྷག་འཁོར་ཡོད་པ་རེད། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ནིའུ་ཡོག་ཁུལ་ནང་ཡོད་པའི་བོད་མི་རྣམས་ལ་གཅིག་སྒྲིལ་གྱི་སྒོ་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པའི་སྐོར་བཀའ་སློབ་ལམ་སྟོན་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་ནིའུ་ཡོག་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེའི་སྤྱན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པས་ཇི་ལྟར་གསོལ་བ་བཏབ་པ་བཞིན་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་ཕྱི་ཟླ་8་པའི་ཚེས་4་ཉིན་ཆིབས་བསྒྱུར་གནང་ནས་ས་གནས་མང་ཚོགས་ལ་ཆོས་འབྲེལ་གནང་སོང་། རང་དབང་ལུང་པའི་ནང་གི་མི་དེ་གས་དེ་ད་བོད་མི་རིགས་སྐུ་ཚབ་འདྲ་པོ་ཆགས་ཀྱི་ཡོད་རེད་ད། ད་བོད་ནང་གི་མི་ཚོ་ད་གཞན་དབང་སྟབས་བསྟུན་བྱས་ནས་བསྡད་དགོས་ཀྱི་ཡོད་རེད་མ་གཏོགས་སྲོག་ཤོར་ཡ་ཙམ་ལས་བསྡད་ཀྱི་ཡོད་རེད། དེ་འདྲའི་གནས་ཚུལ་ཛ་དྲག་ཅིག་སྐབས་ལ་ང་རང་ཚོ་དངོས་གནས་རང་དབང་ལུང་པའི་ནང་རིག་གཞུང་ལ་ཡ་ཨ་ནི་ཅིག་ཕ་གི་དང་དོད་བྱེད་ཡ་རེད། དེ་རྒྱུན་འཛིན་བྱེད་ཡ་རེད། དེ་རྒྱུན་འཛིན་བྱེད་ཡ་གི་ཆེད་དུ་དངོས་གནས་ད་ཅིག་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་རུ་བཏོན་བྱས་རེད་བ། ཨ་ནི་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཡང་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་བཀའ་བཞིན་བསྒྲུབས་ན། བོད་སྤྱི་པའི་རྩ་དོན་འགྲུབ་ཐུབ་ཀྱི་རེད་ཅེས་གསུངས་གནང་སོང་། བོད་མི་རིགས་ལ་བཀའ་དྲིན་ཆེ་ཤོས་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ཀྱི་གནས་ཚུལ་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་ལས་ལྷག་པ་མཁྱེན་མཁན་སུ་གཅིག་ཡོད་མ་རེད། བྱས་ཙང་དེ་ཡིན་དུས་དེ་ལ་ཡང་ང་ཚོ་ཕ་གི་པའི་བློས་བཏང་མ་སོང་100%ནས་100་བསྐྱལ་ནས་ཕ་གི་གནང་ཐུབ་ན་བོད་ཀྱི་བདེན་མཐའ་གསལ་ཡ་རེད། བོད་མི་རིགས་ཀྱི་རྩ་དོན་རེད། གང་ཅིའི་ཐད་ལ་ཡིན་ནའི་ད་ག་རང་གི་སྐུ་མདུན་བཀའ་སློབ་ཕེབས་པ་གཞིར་བཟུང་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཁྱོན་ནས་འཕྱུག་ཡ་བཅས་ཡོད་མ་རེད། བོད་མི་རྣམས་ཀྱིས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་བོད་སྤྱི་པའི་རྩ་དོན་སྒྲུབ་དགོས་པའི་སྐོར་གསུངས་གནང་སོང་། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོ་རེད་བ། ཨ་ནི་མི་རིགས་ཆོས་ལུགས་ཨ་ནི་ག་རེ་ཆོལ་ཁ་འོ་ད་དེ་འདྲའི་དབྱེ་མེད་ཀྱི་ཐོག་ནས་རེད་བ། མཉམ་སྤུངས་ཀྱི་ཐོག་ནས་ཕྱག་ལས་གནང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག། ཡང་བཀའ་སློབ་ཉན་དུ་བཅར་མཁན་ཁག་ཅིག་ལ་བཅར་འདྲི་ཞུས་པར། ད་ལྟ་འདི་ལ་ང་དེ་བཅར་ཡ་དེ་སྐྱབས་རྗེ་གླིང་རིན་པོ་ཆེ་དེ་ཕེབས་པ་གི་ཨ་ནི་གསལ་བསྒྲགས་དེ་འབྱོར་བ་གཞིར་བཟུང་དེ་ཁ་ཐུག་དེ་བཅར་བ་ཡིན། ཨ་ནི་རིན་པོ་ཆེ་གི་རྩ་བའི་གི་ད་བཀའ་སློབ་ཀྱི་ཆེད་དུ་ང་དེ་ཁྱུག་ཅིག་བཅར་བ་ཡིན། ཨ་ནི་བཀའ་སློབ་ཀྱི་སྙིང་བསྡུས་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ཅིག་བོད་མི་ཅིག་གི་ན་གཞོན་ཚོ་ལ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ནི་ཅིག་གི་བཀའ་སློབ་དེ་ཨ་ནི་ཡང་དུ་ཡང་དུ་སྙིང་ལ་བཅངས་ཡས་ཀྱི་ཨ་ནི་ཚང་མ་འབད་བརྩོན་ཞུ་རོགས་གནང་ཟེར་དེ་འདྲའི་བཀའ་སློབ་གནང་སོང་། ང་རང་གི་སེམས་ནང་ལ་འཇུག་ཤོས་སུ་ནས་ལས་ད་གལ་ཆེ་ཤོས་འདི་ག་རེ་གསུངས་སོང་ཟེར་ན། ད་བོད་ཀྱི་སྐད་དང་རིག་གཞུང་གི་ད་སྐད་དང་ཡི་གེ་དེ་སྲུང་སྐྱོབ་བྱེད་དགོས། ཨ་ནི་དེ་ནས་ཅིག་ད་ཕ་མས་ཀྱི་ཕྲུ་གུ་ལ་ཡ་ད་གང་ལྟར་བསླབ་སྦྱོང་གནང་དགོས། ཨ་ནི་དེའི་ནང་ལོགས་ནས་ད་བོད་མི་ཡོངས་རྫོགས་མཐུན་སྒྲིལ་གནང་དགོས། ལྷག་པར་དུ་ད་ང་ཚོ་ཕྱི་རྒྱལ་ཡོད་དུས་ཙམ་པ་སོ་སོའི་གི་ལྟོ་གོས་འགྲིག་ཙམ་གྱི་ངང་ལ་མ་བཞུགས་བྱས་བྱས་ད་བོད་ཀྱི་རིག་གཞུང་དང་ཨ་ནི་སྐད་ཡིག་ཐོག་ལ་ཡ་འབད་བརྩོན་བྱས་བྱས་ཨ་ནི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་དགོས་འདི་གཙོ་བོ་ཞིག་གསུངས་གནང་སོང་། འདི་སྒང་ལ་ཡ་འཇུག་སྒོ་ཞེ་པོ་ཅིག་བྱུང་སོང་། སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་ནིའུ་ཡོག་ཁུལ་དུ་ཆོས་འབྲེལ་གྱི་མཛད་པ་དུ་མ་སྐྱོང་གནང་བ་བཞིན། ཁེ་ན་ཏི་ཀ་དང་ས་གནས་གཞན་ཁག་ཏུ་ཡང་མཛད་འཆར་ཁག་ཅིག་སྐྱོང་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅོ་རི་ཆོས་འཕེལ་ཡིན། བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་སམ་བྷོ་ཊ་རྩིས་ཞུ་གནང་བའི་རྗེས་སུ་ ཡར་རྒྱས་འགྲོ་བཞིན་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་སམ་བྷོ་ཊས་རྩིས་བཞེས་གནང་བའི་རྗེས། ཡར་རྒྱས་ཀྱི་འགྱུར་བ་འགྲོ་བཞིན་ཡོད་པ་རེད་འདུག་རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་སམ་བྷོ་ཊས་རྩིས་བཞེས་གནང་བའི་རྗེས། སློབ་གྲྭ་ཁག་གི་ཕྱི་ནང་འཛུགས་སྐྲུན་ཐད་ཡར་རྒྱས་ཀྱི་འགྱུར་བ་ཕྱིན་ཞིང་། དགེ་སློབ་རྣམ་པའི་བར་འབྲེལ་ཐག་ཉེ་རུ་ཕྱིན་པ་སོགས་ཀྱི་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་བྱུང་ཡོད་པ་རེད་འདུག་རྒན་ལགས་དང་ཕྲུ་གུ་གཅིག་ཕར་ཚུར་འབྲེལ་བ་དེ་ཡོད་ར། གྲོགས་པོ་ནང་བཞིན་ཡོད། ཕར་ཚུར་ད་ཞེད་སྣང་ཅན་པའི་དྲི་བ་དང་དོགས་པ་གང་ཡིན་ནའི་ཁོང་ཚོས་དྲི་ཐུབ་འདུག་ར། ཉི་མ་ཡིན་ན་རྒན་ལགས་གང་གང་ག་ལབ་ཀྱི་རེད། སོ་སོ་མགོ་མ་ཚོས་ན་ཡང་དྲི་བ་དྲིས་བསྡད་དགོས་ཀྱི་དེ་མི་འདུག་ཡ། ག་རེ་ཀོན་ཕི་ཌེན་སི་དེ་མི་འདུག་ར། ཡང་སློབ་མ་བསྟན་འཛིན་བཀྲ་ཤིས་ལགས་ཀྱིས་བརྗོད་ཡས་ལ། ཁོ་རང་སྦེལ་ཀོབ་བོད་པའི་སློབ་གྲྭའི་ནང་འཛིན་རིམ་10པའི་བར་སློབ་སྦྱོང་བྱས་ཡོད་ཀྱང་། བར་སྐབས་ཁོ་རང་རྒྱ་གར་སློབ་གྲྭའི་ནང་འཛུལ་ཞུགས་བྱས་པའི་མཚམས་སུ། བོད་པའི་སློབ་གྲྭ་ཁག་སམ་བྷོ་ཊས་རྩིས་བཞེས་གནང་བའི་རྗེས། བོད་པའི་སློབ་གྲྭ་ཁག་གི་འགྱུར་ལྡོག་གནས་སྟངས་མཐོང་སྟེ། ཁོང་སླར་ཡང་བོད་པའི་སློབ་གྲྭའི་ནང་ཕྱིར་ལོག་གིས་ད་ཆ་སྦེལ་ཀོབ་སམ་བྷོ་ཊའི་འཛིན་རིམ་12ཀྱི་ནང་སློབ་སྦྱོང་བྱེད་བཞིན་ཡོད་པའི་འགྲེལ་བརྗོད་གནང་བྱུང་། སློབ་གྲྭ་འདིའི་གནས་སྟངས་ཧ་ལོ་བོར་དཔེ་མ་སྲིད་པའི་ཡར་རྒྱས་རོ་ཞིག་འདུག་ར། ཕ་གི་པ་ཡི་བརྩིས་ན་དེ་ལ་མཐུན་སྦྱོར་དང་པུ་ར་དགེ་རྒན་སློབ་རིག་དང་པུ་ར་ཡག་ག་ཆགས་འདུག་ར། སྔོན་མ་པ་ཡི་བརྩིས་ན་ད་དགེ་རྒན་ལ་སྐད་བཤད་འགྲོ་དང་སློབ་སྦྱོང་འགྲོ་དང་སློབ་གྲྭ་གི་ཁ་ལོ་བོར་དང་ཕེ་སི་ལི་ཊི་ཡག་པོ་དཔེ་ཆགས་ཤག་སློབ་གྲྭ་གི། ཕྱོགས་མཚུངས་སམ་བྷོ་ཊའི་སྤྱི་ཁྱབ་འགན་འཛིན་རྣམ་རྒྱལ་ཡང་འཕེལ་ལགས་དེང་སྐབས་རྒྱ་གར་ལྷོ་ཕྱོགས་བོད་པའི་སློབ་གྲྭ་ཁག་གི་ནང་ལོ་འཁོར་ཤེས་ཡོན་རྟོག་ཞིབ་ཆེད་སྐོར་སྐྱོད་གནང་སྐབས། ང་ཚོའི་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གྱིས་འདི་ལྟར་གསུངས་གནང་བྱུང་། ཁ་སང་ང་ཚོ་གིས་ཡ་ཅིག་ཞིབ་འཇུག་བྱས་པའི་སྐབས་སུ་ཕྲུ་གུ་145ཅིག་སྔོན་མ་ཡང་མིན་ན་དབྱིན་ཇི་སློབ་གྲྭ་ལ་ཕེབས་བཞིན་པ། ད་འདི་དབྱིན་ཇི་སློབ་གྲྭ་བཞག་བྱས་ང་ཚོ་སློབ་གྲྭ་འཛུལ་བ་ལ་སོགས་པ་དང་། ཡང་མིན་ན་སྔོན་མ་སློབ་དེབ་གཞན་པ་ནང་ལ་ཡ་སློབ་འཇུག་ད་ཅིག་ཤེས་ཡོན་རྐྱེན་པས་སློབ་འཇུག་བྱས་པའི་གི་གནས་སྟངས་ཆགས། ད་ད་ལྟའི་ཆ་ལ་ཡ་ས་གནས་ཀྱི་སློབ་གྲྭ་འདི་ད་ཅིག་འགྱུར་ལྡོག་འགྲོ་གི་ཡོད་པའི་གི་རྣམ་པ་འདི་མངོན་གྱི་ཡོད་པ་སོང་ཙང་། ཨ་ནི་ཡང་ཕ་མ་ཡིན་ནའི་གི་ཡིད་ཆེས་བྱས་བྱས་ཕྲུ་གུ་ཕེབས་ནས་བཏོན་བྱས་འདི་ཚུར་བཙུགས་པའི་འདྲ་བོ་ཅིག་ཨ་ནི་གནས་སྟངས་ཆགས་བསྡད་ཤག་དེ་བཞིན་ཡང་སམ་བྷོ་ཊས་རྩིས་བཞེས་གནང་བའི་བོད་པའི་སློབ་གྲྭ་ཁག་གི་གནས་སྟངས་འགྱུར་ལྡོག་གང་འདྲ་ཕྱིན་ཡོད་མེད་སྐོར་ལ། སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་སློབ་ཕྲུག་གི་ཕ་མ་རྣམ་རྒྱལ་བཟོད་པ་ལགས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། ཡར་རྒྱས་བཏང་དགོས་ཀྱི་འདུག་ན། ས་ཕྱོགས་གསུམ་ནས་ཡར་རྒྱས་བཏང་རོགས་བྱེད། ང་ཚོའི་སློབ་ཕྲུག་རྣམ་པ་ལ་ཡ་གདེང་ཚོད་ཁྱོན་ནས་མི་འདུག་གཉིས་པ་དེ་ལ་ཡ་ནི་ད་དེང་སང་གི་དུས་ཚོད་ལ་ལྟ་ནས་ཡིན་གྱི་རེད། ཡང་ན་ཕར་བསྡད་ལ་ཡོད་རེད། ཡང་ན་མར་བསྡད་ལ་ཡོད་རེད། གཅིག་ཕྱི་རྒྱལ་ལ་དེ་ག་ལ་ཕྲུ་གུའི་ཁོག་པ་ནང་ལ་དངོས་གནས་སྟོང་ཆ་ཆེན་པོ་ཞེ་པོ་ཞིག་འདུག་འོ་དེ་བསྐང་ཡག་གི་ཐབས་ཤེས་བྱེད་རོགས་བྱེད། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་ང་ཚོའི་སློབ་ཕྲུག་རྣམ་པ་ལ་དམིགས་ཡུལ་དངོས་གནས་ཡོད་མ་རེད། དམིགས་ཡུལ་ཆེ་ཤོས་ག་རེ་ཡིན་ཟེར་ན་ཕྱི་རྒྱལ་འགྲོ་གི་ཡིན། སོང་ཙང་འདི་ཚོའི་གསུམ་ཐོག་ལ་ཨ་ནི་ཡར་རྒྱས་བཏང་ཡག་གི་ཐབས་ཤེས་བཏང་རོགས་བྱེད། སྤྱིར་བཏང་ད་ལྟ་ཡར་རྒྱས་སློབ་ཚན་ཐོག་ནས་རེད། སྒྲིག་འཛུགས་ཡིན། སློབ་གྲྭའི་གི་འཆར་གཞི་ཚང་མ་ཡོ་བྱད་ཚང་མ་ཡར་རྒྱས་དཔེ་ཕྱིན་སོང་། གཞན་ཡང་རྣམ་རྒྱལ་ཡང་འཕེལ་ལགས་ཀྱིས་མུ་མཐུད་གསུང་ཡ་ལ། དེ་སྔ་སམ་བྷོ་ཊས་རྩིས་བཞེས་གནང་བའི་སློབ་གྲྭ་ཁག་གི་དགོས་མཁོའི་མཐུན་རྐྱེན་ཁག་གང་ཐུབ་སྦྱར་ཟིན་ཡོད་ན་ཡང་། ན་ནིང་ལོར་རྩིས་བཞེས་གནང་བའི་སློབ་གྲྭ་ཁག་བརྒྱད་ལ་འདས་པའི་ལོ་ངོ་གཅིག་ལྷག་གི་ནང་ཧིན་སྒོར་200,000ལྷག་ཙམ་ཞིག་གི་དགོས་མཁོའི་མཐུན་རྐྱེན་ཁག་བསྒྲུབས་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། ཕལ་ཆེར་ང་ཚོ་གི་200,000ལྷག་ཙམ་འདྲ་བོ་ཅིག་ད་སློབ་གྲྭ་ཁག་ལ་ཡ་དགོས་མཁོ་ལ་དཔག་པའི་ད་སློབ་གྲྭ་འགའ་ཤས་འཛིན་ཁང་ཁོ་རང་སྐྱོ་པོ་ཞེ་པོ་ཡོད་རེད། འགའ་ཡང་གློག་ཀླད་ཀྱི་མཐུན་རྐྱེན་གསར་པ་སྦྱར་ཡ་ལ་སོགས་པ་དང་། ཚན་རིག་བརྟག་དཔྱད་ཁང་ལ་ཡ་ནི་ཅིག་སྦྱོང་བརྡར་བྱེད་ཀྱི་ཡོ་བྱད་གསར་པ་སྤྲད་ཡ་ལ་སོགས་པ་དང་། ཅིག་ཕྱི་དངོས་པོའི་གི་སློབ་གྲྭའི་གི་ཡར་རྒྱས་བཏང་ཡ། རྒྱ་གར་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་གཏན་ཉིན་སློབ་གྲྭ་ཁག་གི་ཤེས་ཡོན་གནས་ཚད་དང་བདེ་དོན་སོགས་གང་ཅིའི་ལྟ་རྟོག་འཐུས་ཚང་ཡོང་ཐབས་སུ། བོད་པའི་སློབ་གྲྭ་ཁག་བོད་མིའི་རྩིས་བཞེས་ཡོང་རྒྱུའི་ཆེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་སྔ་རྗེས་འབད་བརྩོན་རིམ་པ་གནང་བའི་འབྲས་བུ། ཐོག་མར་ཕྱི་ལོ་2013ལོ་ནས་བཟུང་སྟེ། ཕྱི་ལོ་2018ལོའི་བར་སྔ་རྗེས་རིམ་པ་གསུམ་གྱི་ནང་སྔོན་འགྲོ་ནས་བཟུང་སྟེ་འཛིན་རིམ་12བར་ཁྱོན་བསྡོམས་པའི་སློབ་གྲྭ་ཆེ་ཆུང་55སྐོར་ཞིག་བོད་སློབ་འཛིན་ཚོགས་ནས་སམ་བྷོ་ཊས་རྩིས་བཞེས་གནང་ཡོད་ཀྱང་། ད་དུང་འཛིན་རིམ་12ཅན་གྱི་སློབ་གྲྭ་ཁག་དྲུག་རྩིས་བཞེས་གནང་རྒྱུ་ལྷག་བསྡད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་རིང་གི་མེ་ལོང་གི་ལེ་ཚན་ནང་རྡོ་རྗེ་གླིང་ས་གནས་ནང་བོད་རིགས་བསྟན་འཛིན་འཇམ་དབྱངས་ལགས་ཀྱིས་ཁུལ་དེའི་ནང་བསྟན་འཛིན་འཇིམ་ཞེས་པའི་ལུས་སྟོབས་སྦྱོང་བརྡར་ཁང་ཞིག་བཙུགས་ནས། རྡོ་གླིང་ས་གནས་ཀྱི་གཞོན་སྐྱེས་མང་བོ་ཞིག་དགའ་མོས་དང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་རེད་འདུག་འདིའི་སྐོར་གྱི་གནས་ཚུལ་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ལུས་རྩལ་སྦྱོང་བརྡར་ནི་གཟུགས་གཞི་བདེ་ཐང་ཙམ་མིན་པར། མིའི་སེམས་ཁམས་ཡར་རྒྱས་ཡོང་བའི་བྱེད་ཐབས་ནུས་ལྡན་ཞིག་ལ་ངོས་འཛིན་གྱིས། དེང་སྐབས་མིའི་འཚོ་བའི་གནས་སྟངས་བཟང་དུ་ཕྱིན་པའི་རྐྱེན་གྱིས། རང་ཉིད་ཀྱི་བདེ་ཐང་དང་བདེ་སྲུང་ཐོག་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་དུས་སྐབས་འདིར། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནང་གནས་སྡོད་བོད་རིགས་བསྟན་འཛིན་འཇམ་དབྱངས་ལགས་ནས། ཁུལ་དེའི་ནང་བསྟན་འཛིན་འཇིམ་ཞེས་པའི་ལུས་སྟོབས་སྦྱོང་བརྡར་ཁང་ཞིག་བཙུགས་ནས། རྡོར་གླིང་ནང་གི་གཞོན་སྐྱེས་མང་པོ་ཞིག་ནས་དགའ་མོས་དང་ཕན་ཐོགས་ཆེན་པོ་ཡོང་བཞིན་ཡོད་པ་རེད། 2019ལ་ངེད་ཀྱིས་ད་རེ་ཛོ་ལུ་ཤན་ལབ་ན་བཞག་ཡིན། ང་རང་སོ་སོ་ སོ་སོ་འཕྲོད་བསྟེན་ལ་གལ་ཆེན་པོ་འདུག་ལབ་ནས་ཨ་ནི་ང་མུ་མཐུད་ནས་དེ་ལ་ཟླ་བ་5་འགྲོ་སོང་། ཡིན་ནའི་གཟུགས་པོ་ལ་དཔེ་སྐྱིད་པོ་འདུག་ད་དེ་འཕྲོད་བསྟེན་དེ་མ་སླེབས་ཕྱིན་ན་ཡང་གཟུགས་པོ་མ་སྐྱིད་པ་ཡོང་གི་འདུག་ད་དེ་འདྲའི་འདྲ་བོ་ཅིག་ཆགས་ཤག་ང་ཡིན་ན་གལ་སྲིད་ན་ངའི་ཡིན་ན་སྔོན་མ་ནས་རང་ང་རྒྱགས་པ་ཡོད་རེད། ད་ང་བསྟན་འཛིན་ཇིམ་ཇོ་ཡིན་བྱས་ནས་ང་ད་ལྟ་བོ་ཌི་བིལ་ཌིང་ཀོམ་པི་ཊི་ཤན་ལ་ཐེངས་མ་གསུམ་ཇོ་ཡིན་བྱས་ཚར་ཡིན། ཁོང་གིས་གསུང་ཡག་ལ་སྔོན་མ་ཁོང་གཟུགས་པོ་རྒྱགས་པ་དང་ལུས་སྦྱོང་ཁང་འདིར་སླེབས་ནས་ཁོང་ཐེངས་གསུམ་ཙམ་གཟུགས་སྟོབས་འགྲན་རྩོད་ནང་མཉམ་ཞུགས་ཀྱིས་རྡོར་གླིང་གཟུགས་སྟོབས་འགྲན་རྩོད་ནང་ཨང་རིམ་གཉིས་པ་ལོན་ཐུབ་པ་བྱུང་། ང་དང་པོ་དེ་ཇོ་ཡིན་བྱེད་དུས་ག་ལ་ཀི་ལོ་75་ཡིན། ཨ་ནི་ད་དེ་འདྲ་ང་བསྟན་འཛིན་ཇིམ་ལ་སླེབས་ནས་ཟླ་བ་3་བྱུང་སོང་། ངེད་ཀྱི་ཀི་ལོ་10་བཅག་ཚར་ཡིན། དེ་འདྲ་ང་དཔེ་སྐྱིད་པོ་དང་ཡང་པོ་ཕིལ་བྱེད་ཀྱི་འདུག་བསྟན་འཛིན་འཇམ་དབྱངས་ལགས་ནས་ལུས་སྦྱོང་ཁང་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་ཁོང་རང་ཉིད་ལུས་རྩལ་དང་ལུས་སྟོབས་སྦྱོང་བརྡར་ལ་དོ་དབྱིངས་ཆེན་པོ་གནང་མཁན་ཞིག་དང་ལྷག་པར་དུ་ལུས་སྦྱོང་ཁང་དེའི་བརྒྱུད་ཁུལ་དེའི་ནང་གི་གཞོན་སྐྱེས་ཚོ་ལ་ལུས་སྦྱོང་དང་འཕྲོད་བསྟེན་གྱི་གོམས་གཤིས་དང་སྤྱོད་ལམ་འཇགས་ཐབས་དང་ཕྱོགས་ཡོངས་ཀྱི་གོ་རྟོགས་སྤེལ་རྒྱུ་སོགས་ཡིན་པ་རེད་འདུག་ད་དེ་ལ་ཡང་ང་རའི་ངོས་ནས་ད་གང་ཐུབ་ཐུབ་ཅིག་ད་ཅིག་མི་ལ་ཡ་སྐད་ཆ་བཤད་པ་ཡིན་ན་ཡ་དེ་ཅིག་ཨེ་ཝེར་ནེས་ཅིག་འདི་གང་ཐུབ་ཐུབ་ན་སྤེལ་ཡ་གི་ཐབས་ཤེས་གཏང་གི་ཡོད་ནའང་། ད་འདི་དཔེ་མ་སྲིད་གལ་ཆེན་པོ་རེད། གལ་སྲིད་སོ་སོ་རང་གི་ད་ལུས་རྩལ་རྩེ་ཡ་དང་གཟུགས་པོ་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཅིག་ཧ་གོ་བ་ཡིན་ན། ཨ་ནི་རང་བཞིན་གྱི་ད་ཅིག་ཆང་ང་ར་ཟེར་འདི་ཁོ་ཡ་ག་ཞུ་རེད་སོ་ཕ་ནས་སྤང་ཡ་དེ་ཁོ་ད་ག་རང་ནས་ཁོ་ཆགས་འགྲོ་གི་རེད་རེད་བ། སྤྱིར་དེང་སྐབས་ས་ཁུལ་འདྲ་མིན་ནང་ལུས་སྦྱོང་ཁང་མང་པོ་ཞིག་འཛུགས་ཡོད་ན་ཡང་གཙོ་ཆེ་ཤོས་ལུས་སྦྱོང་ཁང་དེའི་ནང་གི་ཡོ་བྱད་ལས་ལྷག་པ་ལུས་སྦྱོང་སློབ་ཁྲིད་གནང་མཁན་ཕིཊ་ནེས་ཨིན་སི་ཊྲག་ཊར་མཚན་ལྡན་ཞིག་དགོས་པ་དང་དེ་ལས་གལ་ཆེ་བ་ཞིག་ནི་ལུས་སྦྱོང་དང་མཉམ་དུ་ཟས་སྤྱོད་འཕྲོད་བསྟེན་དང་མཐུན་པར་བྱེད་པའི་གོམས་གཤིས་འཇགས་རྒྱུ་གལ་འགངས་ཆེན་པོ་ཡིན་པ་ཁོང་ནས་གསུང་གི་འདུག་བསྟན་འཛིན་ལུས་སྦྱོང་ཁང་འདིར་ལོ་8་ལྷག་ལུས་སྦྱོང་གནང་བཞིན་པ་ས་གནས་ཡུལ་མིའི་གཞོན་སྐྱེས་ཤིག་ནས། He, you know, sort of motivates everybody, and he's not in this business for the money. He's in it to promote fitness and well-being all over Darjeeling. སྤྱིར་རྡོར་གླིང་ཁུལ་དུ་ལུས་སྦྱོང་ཁང་མང་པོ་ཡོད་ན་ཡང་ཁོང་འདིར་འཛུལ་ཞུགས་གནང་དགོས་དོན་གཙོ་བོ་ནི་བསྟན་འཛིན་ལུས་སྦྱོང་ཁང་ནི་ནུབ་བྷང་གཱལ་མངའ་སྡེའི་ནང་ལུས་སྦྱོང་ཁང་ཡག་ཤོས་དང་མཚན་ལྡན་ཞིག་ཡིན་པ་དང་གཉིས་ནས་བསྟན་འཛིན་ལགས་ཁོང་གི་དམིགས་ཡུལ་དངུལ་བཟོ་རྒྱུ་མིན་པར་རྡོར་གླིང་ཁུལ་གྱི་གཞོན་སྐྱེས་ཚོའི་བདེ་ཐང་སྲུང་སྐྱོབ་དང་གོང་འཕེལ་གཏོང་རྒྱུ་དང་སྤྱི་ཚོགས་ལ་ཕན་རླབས་བསྐྲུན་རྒྱུའི་ཆེད་དུ་འཛུགས་པ་ཞིག་རེད་ཅེས་ཁོང་ནས་གསུང་གི་འདུག་ཡང་བོད་རིགས་བུ་མོ་བསྟན་འཛིན་སྒྲོལ་དཀར་ལགས་ནས་ཁོ་མོ་དང་པོ་འཛུལ་ཞུགས་གནང་སྐབས་གཟུགས་པོའི་ལྗིད་ཚད་ཀི་ལོ་75་དང་འདས་པའི་ཟླ་བ་3་ནང་ལྗིད་ཚད་ཀི་ལོ་10་ལྷག་ཆག་ཐུབ་པ་བྱུང་ཡོད་པ་མ་ཟད་གཟུགས་གཞི་བདེ་ཐང་ཡོང་བར་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་ང་ཚོ་བོད་རིགས་ཚང་མས་ལུས་སྦྱོང་དང་འཕྲོད་བསྟེན་ལ་དོ་སྣང་གནང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་ཁོ་མོས་གསུང་གི་འདུག་དེང་སང་གི་གཟུགས་པོ་ལ་འཕྲོད་བསྟེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེང་སང་ན་ཚ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ནང་ལ་བཞུགས་བསྡད་པ་ལས་ད་སོ་སོ་གཟུགས་པོ་ལ་འཕྲོད་བསྟེན་བྱས་ནས་ཇིམ་དེ་བ་ལ་སླེབས་ནས་ཇོ་ཡིན་བྱས་ན་དཔེ་ཡག་པོ་ཡོད་རེད། བསྟན་འཛིན་འཇམ་དབྱངས་ལགས་ཁོང་རང་ཉིད་ཆུང་དུས་ནས་ལུས་རྩལ་དང་ལུས་སྟོབས་སྦྱོང་བརྡར་ལ་དོ་དབྱིངས་ཆེན་པོ་གནང་མཁན་ཞིག་དང་ཁོང་ནས་ད་བར་གཟུགས་སྟོབས་འགྲན་རྩོད་བོ་ཌི་བིལ་ཌིང་ཀོན་ཊེསི་མང་པོའི་ནང་ཞུགས་མྱོང་ཡོད་པ་མ་ཟད་བྱ་དགའ་ཡང་མང་པོ་ཞིག་ཐོབ་ཡོད་པ་དང་ཉེ་བའི་ཆར་ཁོང་གྲགས་ཆེ་བའི་ལུས་སྟོབས་འགྲན་རྩོད་ཨེ་མེ་ཅུར་ཨོ་ལིམ་པི་ཡ་ཀོན་ཊེསི་ནང་མཉམ་ཞུགས་གནང་རྒྱུའི་གོ་སྐབས་དང་མཐར་ཨང་རིམ་10་པ་ལོན་ཐུབ་པ་བྱུང་ཡོད་པ་རེད། བསྟན་འཛིན་ལུས་སྦྱོང་ཁང་ནང་ད་ལྟའི་ཆར་ཚོགས་མི་འཛུལ་ཞུགས་བྱེད་མཁན་ཁྱོན་མི་གྲངས་700་ལྷག་བྱུང་ཡོད་པ་དང་ཚོགས་མིའི་ཟླ་རེའི་ཚོགས་དངུལ་རྒྱ་གར་སྒོར་མོ་2000་དང་ལོ་ན་18་མན་ཆད་སློབ་ཕྲུག་ཚོ་ལ་དམིགས་བསལ་ཕྱེད་བཅག་དང་ཡང་བོད་རིགས་ནད་གཅོང་ཚོ་ལ་རིན་མེད་ཐོག་ལུས་སྦྱོང་གནང་གི་ཡོད་པ་རེད། རྒྱ་གར་བྱང་ཤར་རྡོ་རྗེ་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོས་གཟིགས་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། ནུབ་ཕྱོགས་ཡུལ་གྲུ་ཁག་ཏུ་བོད་མིའི་གྲངས་འབོར་ཇེ་མང་སུ་འགྲོ་བཞིན་པ་དང་དུས་མཚུངས་སུ། རྒྱ་གར་དང་བལ་ཡུལ་ནང་གི་བོད་མིའི་གྲངས་འབོར་ཉུང་དུ་འགྲོ་བཞིན་ཡོད་པ་རེད་ལ། ནུབ་ཕྱོགས་ཡུལ་གྲུ་ཁག་གི་བོད་ཕྲུག་ཚོས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱ་རྒྱུ་ནི། བཙན་བྱོལ་བོད་མི་ཚོས་གདོང་ལེན་བྱེད་དགོས་པའི་དངོས་ཡོད་གནས་སྟངས་ཤིག་ཆགས་ཡོད་པ་རེད། འདིའི་ཐད་དབུས་བོད་མིའི་སྒྲིག་འཛུགས་དང་ས་གནས་སོ་སོའི་ཚོགས་པ་ཐུན་མོང་གི་ཐོག་ནས་གནས་སྟངས་དེ་ལ་གདོང་ལེན་བྱེད་དགོས་པ་ཡིད་ཆེས་བྱེད་བཞིན་ཡོད་པ་རེད་ལ། ཡིད་ཆེས་དེ་གཞི་ལ་བཞག་སྟེ། ཉེ་ཆར་ཕྱི་ཟླ་8་པའི་ཚེས་2་ནས་3་བར་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་དབུ་བཞུགས་ཀྱི་ཐོག་ནས་ཕྱི་རྒྱལ་དུ་ཡོད་པའི་སློབ་ཕྲུག་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་གསོ་སྤྲོད་ཐབས་ཀྱི་བགྲོ་གླེང་ཚོགས་འདུ་ཞིག་ཚོགས་ཡོད་པ་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།